བརྡབས་པ་དང་རིལ་བ་དང་འདི་ཚོ་གི་རྨ་དང་གཉན་ཁ་འདི་ཚོ་ལ་ཡང་ཕན། ཁོག་པའི་ནང་ལོགས་རྨ་རྨ་ས་ཡང་ཕན། ཨ་ནི་ཤུ་གར་གྱི་ན་ཚ་འདི་ཚོ་ལ་ཡང་ཕན། གྲང་བ་ལ་ཡང་ཕན། ཨ་ནི་གཟུགས་པོ་གི་ནང་ལོགས་པགས་པ་ཟ་བརླག་རྒྱག་ཡ་ཞིག་འདི་ཚོ་ལ་དཔེ་ཕན་གྱི་རེད། ད་འདི་ག་རེ་བྱེད་དགོས་རེད་ཟེར་ན། ག་སེ་འདི་ཁ་ལག་ནང་བླུགས་ན་འགྲིག་གི་རེད། ཡང་མིན་ན་ག་སེ་པའུ་ཌར་ཅིག་ཉོ་ཡ་ཡོད་རེད། འདི་ཞོགས་ཀས་རེད་པ། ཆུ་ཁོལ་མ་ཅིག་ཡོད་རེད་པ། ད་ཆུ་ཁོལ་སྟངས་འདི་སྐོར་གྱི་འོག་ལ་སླེབས་ཀྱི་རེད། ཆུ་ཁོལ་མ་འདི་ནས་དཀར་ཡོལ་གང་ཡིན་ན་གི་ལཱས་གང་ལ། ཨ་ནི་ག་སེ་གི་པའུ་ཌར་འདི་ཊི་སི་པུན་ཟེར་ཏེ་ཇ་ཐུར་ཟེར་གི་རེད། དེ་འདི་མ་འདྲེས་ཐུར་མ་མ་གཏོགས་ཆེན་པོ་དེ་མིན་པ་བྱས། འབྲིང་ང་འདི་ཐུར་མ་གང་བླུགས་དཀྲུག་དཀྲུག་བཏང་ནས་ཆུ་ཚོད་1་གི་སྔོན་ལ་ཞོགས་ཇ་མ་ཟ་སྔོན་ནས་འདི་རྟག་པར་འཐུང་ན་རེད་པ། ཁོ་འདིར་ད་ཟླ་བ་གཅིག་གཉིས་མ་རེད། ད་མི་ཚེ་འཐུང་ན་འགྲིག་གི་བ་རེད་ད། འདི་གི་གནོད་ཡ་ཁེ་པོ་ཞིག་མ་རེད། པགས་མདངས་ཡག་རུ་འགྲོ་ཡ། ཁྲག་གཙང་མ་བཟོ་ཡ། མཆིན་པའི་ནུས་པ་ཡག་རུ་འགྲོ་ཡ། ཨ་ནི་རྨ་ཡང་སྲིད་མ་འཐེན་ཡ། གྲང་བ་མ་ན་ཡ། ཟ་འཕྲུག་མ་ལངས་ཡ། མང་པོ་ལ་ཕན་གྱི་ཡོད་རེད། འདི་ལྷག་པར་དུ་ཀེན་སར་ལ་ཞེ་པོ་ཕན་གྱི་འདུག་ཟེར་གྱི་ཡོད་རེད་ད། ངའི་གི་ནད་པ་མང་ཆེ་ཕོ་བ་ཀེན་སར་དང་ཁྲག་ཀེན་སར་ཚོར་འདི་བཏུང་ལབ་དགོས། ཞོགས་པ་རྟག་པར་རེ་བཞིན། ད་ཁོ་ཟླ་བ་གསུམ་བཞི་ནས་ནི་ནུས་པ་ཐོན་པ་ཧ་གོ་གི་རེད་མ་གཏོགས་ད་ལྟ་ཉི་མ་གཅིག་གཉིས་ད་ལྟ་གལ་ཆེན་མ་རེད་པ། དེ་ནས་འདི་མཉམ་དུ་ལ་ད་ལྟ་འདི་དུ་གསུག་སྨན་ཟེར་ཞིག་འདུག་ཨི་ལ་ཅི་ཆུང་ཆུང་ཞིག་མི་འདུག་གས། འདི་ང་ཚོ་གི་སྨན་ནང་ལ་ཞེ་དྲག་ཡག་པོ་འགྲོ་གི་རེད། བེད་སྤྱོད་བཏང་གི་ཡོད་རེད། འདི་མཁལ་མ་དང་གྲང་བ་བཅས་རྡོ་མ་ཆགས་ལ་ཕན་གྱི་ཡོད་རེད། གསུག་སྨན་མཁལ་ནད་གྲང་བ་མ་ལུས་སེལ་ལབ་རེད། གཅིན་པ་ཡང་སེ་འགྲོ་དགོས་ཡས། གྲང་ཤས་ཆེན་པོ་ཡོད་རྒྱུ་འདི་ལ་ཡ་ད་ང་ཚོ་ཡིན་ན་འདི་ཟེར་གྱི་རེད་པ། ག་རེ་ཟ། གསུག་སྨན་ཟེར་གྱི་ཡོད་རེད། རྒྱ་གར་ཡིན་ན་ཆོ་ཊ་ཨི་ལ་ཅི་ཟེར་གྱི་ཡོད་རེད། འོ་འདི་འདི་ཡིན་ད། ཇ་ནང་ལ་རེད་པ། ཇ་དཀར་ཡོལ་གཅིག་ནང་ལ་འདི་འདྲ་གཅིག་ཞིབ་ཞིབ་བཟོས། ཨ་ནི་མ་གི་ལ་བསྐོལ་དགོས་རེད། ད་བསྐོལ་བླུགས་ནས་ཕན་གྱི་ཡོད། སྦངས་ནས་ཕན་གྱི་ཡོད་མ་རེད། བསྐོལ་མ་གི་ཇ་མཉམ་དུ་བསྐོལ། ཨ་ནི་བཏུང་ན་ཡག་པོ་ཡོད་རེད་ཟེར་བ་རེད།